ངའི་གཉིད་ལམ་དང་དེ་འདྲར་བལྟས་ན་ང་ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་ཕལ་ཆེར་བསྡད་ཀྱི་ཡོད་ས་རེད། སྐྱེ་ས་རུས་ཁུངས་བཤད་ན་ཧུ་ཧུ། ཨ་མདོ། ཧུ་ཧུ། ཟི་ལིང་བ་དེ་འདྲ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་སོ་སོའི་མི་ལས་དང་སྐལ་བས་ཨེ་ནི། མི་རྒྱལ་དབང་གི་མིང་རིག་ཐོག་ཨེ་གཞུག་གུ་ལྷ་ས་ཡར་སླེབས་དཔེ་ཆ་བལྟས། ཞེས་ཡུལ་ཚོ་རྣམ་པ་ཚོས་ཐུགས་རྗེ་བཀའ་དྲིན་ཞེ་པོ་ཅིག་དངོས་གནས་བཀའ་དྲིན་གསབ་ཏུ་མེད་པར་བྱིན། ཞེས་ད་དེ་ནས་ད་རྒྱ་ནག་ལ་སླེབས། དེ་ནས་རྒྱ་གར་ལ་སླེབས། གང་ལྟར་ཅིག་གི་སྐྱིད་སྡུག་འདྲ་མི་